འོ་ལགས་སོ། ད་དེ་རིང་ཡང་དེ་ནས་མ་དཔལ་ལྡན་ཚོགས་གཞོན་སོགས་གཙོ་བོ་གྱུར་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་དོ། ད་དེ་རིང་ཡང་དེ་ནས་མ་ག་རེ་ཟེར་དགོས་རེད། ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་གནང་བའི་ཨ་ནི་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་དེ་ནས་མ་དཔེ་ཚུ་ཡང་ཀློག་ཆོག་པ་ཞུ་ཡས་ཡིན། ད་ཁ་སང་ཁོང་རྣམ་པ་ག་རེ་རེད་ཟེར་ན། ད་ཧོང་ཀོང་ནས་བྱས་རྗེས་པེ་ཅིང་ལ་མར་ཕེབས། དེ་ནས་ཕ་གིའི་རྒྱ་མི་གི་མི་རིགས་ལས་དོན་ཅུས་ཟེར་འདྲ་བོ། བོད་ལྗོངས་ཡན་ལག་གི་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཟེར་འདྲ་བོ། འོ་ད་དེ་ཚོ་ཚང་མ་གི་སྣེ་ལེན་ཡག་པོ་ཞུས། ཆང་རག་དེ་ཚོ་བཀྱག་དེ་འདྲ་བྱས་པ་གཅིག་བྱས། དེ་ནས་ད་བོད་ཁུལ་གྱི་ནི་ས་ཁུལ་ག་པར་འགྲོ་གི་ཡིན་མིན་གྱི་གནས་ཚུལ་འདུག་བྱས་རྗེས་བགྲོ་གླེང་ཞུ་བའི་གནས་སྟངས་འདི་རེད། ད་དེ་རིང་དེ་ནི་མར་པེ་ཅིང་ཡུང་ཧྭ་དགོན་དུ་མཆོད་མཇལ་གནང་བ་ཟེར་ཞིག་འདུག་པེ་ཅིང་གི་དགོན་པ་ཅིག་ལ། རྒྱ་ནག་གི་དགོན་པ་ཅིག་ལ་དེ་རེད་ཤག་ད་དྲུག་པའི་ཚེས་པ་20་ཞོགས་པ། ཁ་ཚ་ཚོང་ཁང་ཆེན་པོ་ལ་ད་ཚེས་20་ཞོགས་པ་ཟེར་ཞིག་འདུག་ཉོ་ཆ་རྒྱག་པར་ཁྲིད་བྱུང་ས། དེ་ཉིན་སྐུ་ངོ་ཀུན་བདེ་གླིང་ཕེབས་མེད་ས། དེ་དུས་ངའི་མཐོང་སྣང་ལ་སྐུ་ཚབ་ཚོར་དུས་ཚོད་སྟོང་པ་ཡོད་ཚད་ལ་ཚོང་ཁང་ཆེན་པོ་དེ་འདྲར་ཉོ་ཆ་རྒྱག་པར་ཁྲིད་གང་ཐུབ་བྱེད་ཀྱི་འདུག་ཉོ་ཆ་གང་རྒྱག་པར་དངུལ་སོ་སོས་སྤྲད་ཀྱི་ཡོད་ན་ཡང་ངོམ་སོའི་ཚུལ་དུ་རྒྱ་ནག་ནང་ཡར་རྒྱས་ཆེན་པོ་ཡོད་གནས་བསྟན་རྒྱུའི་ཆེད་ཡིན་པ་མངོན། ད་ཉེ་ད་ཚེས་པ་20་ཞོགས་པ་དེ་ཁོ་ཚོ་ཉོ་ཆ་རྒྱག་ག་ཁྲིད། ཉོ་ཆ་རྒྱག་ཡས་དེ་པེ་ཤག་དེ་སོ་སོས་སྤྲད་ཡས་བྱས། ཨ་ནི་གང་ལྟར་རྡོག་རྡོག་ཁོ་ག་རེ་བྱེད་ཀྱི་འདུག་ཟེར་དུས་རྦད་དེ་ད་རྒྱ་ནག་ཡར་རྒྱས་འགྲོ་གི་ཡོད་པའི་རྣམ་པ་ངོམ་སོ་རྒྱག་ཡས་དེ་འདྲ་བཟོའི་རྣམ་པ་ཞིག་བསྟན་གྱི་འདུག་དང་ཐོག་བསམ་འཕེལ་ལགས་ང་གཉིས་ནས་ཉོ་ཆ་ཞིག་གཅིག་ཀྱང་བརྒྱབ་མེད་ས། རྗེས་སུ་བསམ་འཕེལ་ལགས་ཐ་མག་མ་ཉོ་ཐབས་མེད་བྱུང་སོང་ཡང་གུས་པས་ཅ་དངོས་སྣེ་གཅིག་ཉོས་མེད། དང་པོ་ནས་ཁོང་རང་ཨ་ནི་བསམ་འཕེལ་ལགས་ཁོང་རྣམ་པ་གཉིས་ཕེབས་དུས་ཁོ་གཉིས་འགྲོ་དུས་རྩ་བ་ཉིད་ནས་ཉོས་མེད་ས། སྐུ་ངོ་ཀུན་བདེ་གླིང་ཕེབས་མི་འདུག་ག་དགུང་ལོ་བགྲེས་པོ་བྱས། ད་དེ་ཡིན་དུས་ཨ་ནི་ག་ཟེར་བ་རེད། བསམ་འཕེལ་ལགས་ད་ཐ་མག་མཆོད་དགོས་ཡོད་དུས་མ་ཉོ་རང་ཉོ་ཆགས་སོང་། ཁོ་རང་གིས་ཡིན་ན་ཅི་ཡང་ཉོས་མེད་ཅ་ལག་ག་དགོས་ཅིག་བྱས་ཙང་ཉོ་མ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། དེ་སྔ་ཕྱི་ལོ་1983་ལོར་ང་རྡ་སར་ས་རྒྱ་ནག་གི་ཅ་དངོས་བེད་སྤྱོད་མི་བྱེད་པའི་ལས་འགུལ་ཤུགས་ཆེན་སྤེལ་སྐབས་རྒྱ་ནག་གི་དངོས་ཟོག་སྣེ་གཅིག་ཀྱང་ཉོ་ཚོང་བེད་སུ་མི་བྱེད་རྒྱུའི་དམ་བཅའ་གཙང་འབུལ་ཞུས་ཟིན་པའི་དབང་གིས་ཡིན། ད་དེ་སྔོན་83་ལོ་ལ་རྒྱ་ནག་གི་ཅ་ལག་ད་བཀག་ཡས་ཀྱི་ལས་འགུལ་དེ་འདྲ་སྤེལ་ཡོང་དུས་བཞུགས་སྒར་ལ། ཨ་ནི་དེ་ཡིན་དུས་ཉོ་ཡས་ཚོང་ཡས་བེད་སྤྱོད་མ་བྱེད་ཡས་གསུམ་ཀ་རྩ་བ་ཉིད་ནས་མ་བྱེད་ཡས་དམ་བཅའ་བཞག་པ་ཡིན། སྐབས་དེར་མང་ཚོགས་ཁྲོད་སྤེལ་བའི་དྲིལ་བསྒྲགས་ཡིག་ཆའི་ངོ་བཤུས་ཟུར་ཙམ་གསུངས་པ་ཡོད་ས། ད་དེ་གི་སྐབས་དེ་དུས་ཀྱི་ཡིག་ཆ་ཟུར་ལ་ཡོད་གསུངས་པ་རེད། བྱས་ཙང་ད་ཡི་དེ་རེད། ད་དེ་ལ་ཡང་དོན་རྐྱེན་དགོད་བྲོ་བོ་ཞིག་འདུག་ཁོང་རང་། དེ་དང་འབྲེལ་བའི་གནས་ཚུལ་ཅིག་འགྲེལ་བརྗོད་བྱེད་རྒྱུར། ད་དེ་དང་འབྲེལ་བའི་ད་ལྟ་དུག་ལུག་ཁ་ཟེར་རྒྱ་ནག་གི་ཅ་ལག་བཀག་ཡས་དང་འབྲེལ་བའི་གནས་ཚུལ་དེ་ལ་ག་རེ་ཡོད་ཟེར་ན། སྐུ་ཚབ་བཞི་པ་ལྡི་ལི་ནས་མ་ཐོན་གོང་ཚེས་12་ཉིན་ས། འོ་ད་ལྡི་ལི་ནས་མ་ཐོན་གོང་ལ་ཚེས་12་ཀྱི་ཉི་མ་ས། ཉིན་རྒྱབ་ཕྲན་རང་ལས་དོན་ཞིག་གི་ཆེད་ལྡི་ལི་དོན་ཁང་ནས་བོད་མིའི་སྡོད་སྒར་བསམ་ཡས་གླིང་ལ་ཕྱིན་ཏེ་ཚུར་ཡོང་སྐབས་ས། སྤྱི་སྤྱོད་རླངས་འཁོར་འབབ་ཚུགས་ISTV་བར་ས་ཨོ་ཊོ་རིག་ཤོ་ཞིག་ནང་ཡོང་གི་ཡོད། ཨོ་ད་ཁོ་རང་དོན་གཅོད་ནས་བྱས་རྗེས་ག་པར་ཕེབས་པ་རེད་ཟེར་ན། ད་ཚེས་པ་12་ནས་ལྡི་ལི་རེད། ད་མ་རྒྱ་ནག་མ་འགྲོ་གོང་ཨོ་བསམ་ཡས་གླིང་ལ་ཚིག་ད་ཨ་ནི་དོན་གཅོད་ནས་ཕར་བསམ་ཡས་གླིང་ལ་ཕྱིན། བོད་ལྡི་ལི་གི་རེད་བ། བསམ་ཡས་གླིང་ཚུར་རིག་ཤོ་ལ་ཡོང་པའི་སྐབས་དེ་ལ་ཨ་ནི་ག་རེ་བྱས་སོང་ཟེར་དུས། ལམ་བར་དུ་ང་ལ་རྗེས་འདེད་གཏོང་མཁན་ཨོ་ཊོ་རིག་ཤོ་གཉིས་ནས་ས་མི་ལྔ་དྲུག་ཅིག་མར་ཐོན་ཡོང་སྟེ་གཅིག་གིས་འདི་རེད་ཅེས་བརྗོད་བཞིན་པར་གུས་པ་ཁ་ཟེར་ཨོ་ཊོ་རིག་ཤོ་ནས་མར་འཐེན་ནས་ཚང་མས་མཉམ་རུབ་ཏུ་རྐང་པ་དང་ལག་པ་གཉིས་ཀས་གང་བྱུང་རྡུང་རྡེག་ཚབས་ཆེན་བཏང་འདུག་ས། ད་ཚེས་པ་12་ལ་བསམ་ཡས་གླིང་ཚུར་བོད་སྒར་བསམ་ཡས་གླིང་ནས་ཚུར་ཡོང་དུས་རིག་ཤོ་རྒྱབ་ལ་མི་ལྔ་ཅིག་དེ་འདྲའི་རིག་ཤོ་གཉིས་དེད་བྱས། ཨ་ནི་རིག་ཤོ་ནས་མར་བབས་བྱས་ཁོ་འདི་རེད་ཞེས་ལབ་བྱས་རྒྱག་རྩེ་ཞིག་བརྡུངས་སོང་། གང་ཙམ་གྱིས་ཁོ་ཚོའི་ནང་ཌལ་ཧོ་སི་ནས་ཡིན་པའི་ངའི་ངོ་ཤེས་ཨ་མདོ་བ་ཞིག་འདུག་པ་དེ་མི་ནོར་བ་རེད། འདི་མི་ཡག་པོ་ཡོད། ངས་ངོ་ཤེས་ཀྱི་ཡོད་ཅེས་བརྗོད་སོང་བར། ད་ཁོས་ཁོ་ཚོ་ད་བོད་པ་རེད་མདོག་ཁ་རྡུང་མཁན་ཁོ་ད་འདུག་ཟེར་དུས། ཨོ་དེའི་ནང་ལ་རྡུང་མཁན་ནང་ལ་ཨ་ནི་ཨ་མདོ་ཞིག་འདུག་ཁོ་རང་ངོ་ཤེས་པ། ཁོ་རང་ངོ་ཤེས་དུས་འདི་མ་རེད། འདི་མི་ཡག་པོ་རེད་ཅེས་ལབ་སོང་། ཁོ་ཚོ་ཕན་ཚུན་ནང་འཁྲུག་ཤོར་ནས་ཕྱིར་ལོག་ཕྱིན་སོང་ས། ད་ཕན་ཚུན་རྩོད་རྒྱབ་བྱས་བོད་པ་ཚོ་ཕར་ཕྱིན་སོང་། ཨ་མདོ་ངོ་ཤེས་པ་དེས་བསྐྱབས་པ་མ་གཏོགས་དེ་ཉིན་ཚབས་ཆེ་ན་སྲོག་ཉེན་དང་མ་མཐར་ཡང་འགྲོ་སྟངས་མ་ཤེས་པ་ཞིག་བཟོ་གྲབས་བྱས་བྱུང་། འོ་དེ་ཉིན་དེ་ད་ཏིག་ཙི་བྱུང་བ་དང་རྩབ་འགྲོ་བྱས་སོང་ཅེས་པར་ད། ང་ལ་དེ་ལྟར་འཁོན་འཛིན་བྱེད་དགོས་པའི་རྒྱུ་མཚན་གང་ཡིན་ཟུར་ཙམ་ཡང་ཤེས་རྟོགས་མ་བྱུང་། འོ་དེ་རེད། ད་བོད་པ་ནང་ཁུལ་རེད། དེ་ནས་ལོ་ཤས་རྗེས་ཨ་མདོ་ངོ་ཤེས་པ་དེ་རྡོ་རྗེ་གདན་དུ་ཐུག་བྱུང་བར། ང་ལ་འཁོན་འཛིང་བྱེད་དགོས་གང་ཡིན་ནམ་ཞེས་དྲིས་པར་ཁོང་གིས། ད་ཁོ་རང་དེ་རིང་རྡུང་བའི་རྒྱབ་ལྗོངས་དེ་ག་རེ་བྱས་ནས་ང་ལ་འཁོན་འཛིང་བྱེད་ཀྱི་ཡོད་རེད་བྱས་རྗེས། ཨ་ནི་ལོ་ཤས་རྗེས་ལ་རྡོ་རྗེ་གདན་ལ་ཨ་མདོ་ངོ་ཤེས་པ་ཐུག་དུས་ཁོ་རང་ལ་སྐད་ཆ་དྲིས་པ་ཡིན། ཁོ་རང་ག་རེ་ལབ་ཀྱི་འདུག་ཟེར་ན། ཁྱེད་རང་ནས་རྡ་རམ་ས་ལར་རྒྱ་མིའི་ཅ་དངོས་བཀག་འགོག་བྱེད་རྒྱུའི་ལས་འགུལ་ཤུགས་ཆེ་སྤེལ་བ་དེས་ཁོ་ཚོའི་ལྟོ་གོས་ལ་གནོད་རྐྱེན་ཚབས་ཆེན་ཕོག་སྟབས་དེའི་དབང་གིས་མི་དགའ་བ་བྱུང་བ་རེད་བརྗོད་བྱུང་། ཨོ་བྱས་ཙང་རྡུང་མཁན་ད་བོད་པ་དེ་ཚོ་རེད། ཁོ་ཚོ་བོད་པ་ཡིན་ས་རེད་པ། ད་ག་རེ་བྱས་ནས་རྡུང་བྱུང་ཟེར་དུས། ཨོ་ད་ཁྱོད་རང་གིས་ཨ་ནི་རྡ་རམ་ས་ལ་ལ་རྒྱ་མི་ཅ་ལག་བཀག་ཡས་དེ་འདྲའི་ལས་འགུལ་སྤེལ་ཙང་ཨ་ནི་ཁོ་ཚོ་ལྟོ་གོས་ལ་གནོད་སྐྱོན་བྱུང་ཙང་ཁྱོད་རང་རྡུང་གི་ཡོད་རེད་ཟེར་འདྲ་ལབ་སོང་། ཨོ་ད་དེ་ནི། ཁོང་ནས་དེའི་མི་དེ་ཚོ་སུ་དང་སུ་ཡིན་མིན་དྲིས་པར་ཁོང་ནས་དེའི་སྐོར་བཤད་ནས་ཆོ་གང་ཡང་མེད། ཁོ་ཚོ་ཚང་མས་འགྱོད་པ་ཆེན་པོ་བྱེད་ཀྱི་འདུག་ས། ད་དེ་མི་སུ་རེད་ཟེར་ནས་བཤད་ནས་གང་ཡང་མ་རེད། ཁ་ཤས་ནི་ཕྱི་རྒྱལ་ལ་ཡང་ཕྱིན་ཚར་བ་རེད་ཅེས་བརྗོད་བྱུང་ས། ད་བོད་པ་རེད་ད་དེ་རེད། གང་ལྟར་དང་པོ་ཕྲན་ལ་རྡུང་རྡེག་གཏོང་དགོས་པའི་རྒྱུ་མཚན་གང་ཡིན་མིན་ངོས་ར་མ་འཕྲོད་པ་དང་། དེ་རྗེས་མི་ལ་བཤད་པར་ངོ་ཡང་ཚ་ནས་དགྲ་དགའ་གཉེན་སྡུག་གི་གནས་ཚུལ་དེའི་སྐོར་ད་བར་སུ་ལ་ཡང་བཤད་མྱོང་མེད་པ་ནི་འཕྲོས་བཤད་ཙམ་ཡིན་ས། ཨོ་ད་རྒྱག་ཚོ་ཞིག་རྡུང་ནི་ཨ་ཙི་སུ་ཞིག་ལ་བཤད་མྱོང་མེད་ཟེར་ངོ་ཚ་ཆེ། ཨོ་ཐུགས་ཆེ། ད་ཁ་ས་ཨོ་དེ་ཟུར་འཕྲོས་ཞོར་འཕྲོས་ཙམ་བྱེད། ད་དེ་ནས་ཉིན་རྒྱབ་དགའ་ལྡན་བྱིན་ཆགས་གླིང་ངམ་གཡུང་ཧྭ་དགོན་ལ་གནས་གཟིགས་ཕེབས་སྐབས་བྱས་པ་རེད། ད་རྒྱ་ནག་ལ་ཕར་གནས་ཚུལ་དེ་རེད། འོ་ཡ། ད་གར་སོ་བོད་པའི་དགོན་པ་དེ་ལ་བོད་པའི་མིང་དང་དགའ་ལྡན་བྱིན་ཆགས་གླིང་ཟེར་གྱི་འདུག་བ། རྒྱ་ནག་གི་གཡུང་ཧྭ་དགོན་པ་ལ་འགྲོ་སྐབས་དགོན་པའི་མཁན་པོ་ནས་སྣེ་ལེན་ཞུས་ཏེ་ཁྱེད་རྣམས་གཟིགས་སྐོར་ཕེབས་པར་དགའ་བསུ་ཡོད། མ་འོངས་པ་ཡང་ཕེབས་རོགས་གནང་། ཚུར་ཕེབས་ནས་ཕེབས་ཕྱོགས་ཐད་ཡར་རྒྱས་གཏོང་རྒྱུ་གལ་ཆེན་པོ་ཡོད། ད་རྗེས་མ་ད་ལན་ཕེབས་པ་ཡག་པོ་བྱུང་། མ་འོངས་པ་ཡང་ཕེབས་རོགས་གནང་། ཕེབས་ཕྱོགས་ག་རེ་ཕེབས་དགོས་མེད་དེ་ཡར་རྒྱས་གཏོང་གལ་ཆེན་པོ་རེད་ཤག་ང་ཚོ་མཉམ་རུབ་ཐོག་ནས་ལས་ཀ་བྱ་རྒྱུའི་མོས་མཐུན་གནང་རོགས་གནང་ཞེས་དང་ས། ཁྱེད་ཚོ་ནང་ལ་ཕེབས་པར་དགའ་པོ་བྱུང་ཞེས་སྐུ་ཚབ་ཚོས་སོ་སོའི་ནང་ལ་ཡོང་བ་ལྟ་བུ་ཡིན་ཚུལ་སྲིད་དོན་གྱི་སྐད་ཆ་གོ་རྒྱུ་ཡོད་པ་ཞིག་ཀྱང་བཤད་པ་དང་། ཡང་དྲ་བའི་ནང་ལ་ད་ཁྱོད་ཚོ་ནང་ལ་ཟེར་དུས་སོ་སོ་ཕ་ཡུལ་ལ་ཕེབས་པ་དགའ་པོ་བྱུང་། ད་སོ་སོའི་ནང་ང་ཚོ་གཅིག་པ་རེད་ཟེར་གྱི་ཡོད། ད་མེས་རྒྱལ་ཁྱིམ་ཚང་ཆེན་པོ་ལ་ཕེབས་པ་མདོར་ན་སྲིད་དོན་གྱི་སྐད་ཆ་ཡང་བཤད་ཀྱི་འདུག་ཞེས་པ་དང་། འཇིགས་མེད་རིན་པོ་ཆེ་ནས་དེ་གར་བོད་སྐད་ལེགས་པ་ཞིག་དགོས་རྒྱུའི་རེ་བ་བཏོན། ཨོ་ད་ཞེས་ག་རེ་ཟེར་དགོས་རེད། སྐབས་དེ་དུས་ཨ་ནི་ཨ་ལགས་འཇིགས་མེད་སྐུ་ཚབ་ཚོགས་པ་གི་ཚོགས་གཙོ་གཞོན་པ། ཨ་ནི་སྐབས་དེ་དུས་ག་རེ་གསུངས་སོང་ཟེར་ན། དེ་བོད་ཡིག་གི་དགེ་རྒན་ཅིག་བོད་སྐད་ཡག་པོ་ཅིག་དགོས་ཡས་ལས་ཨ་ནི་གལ་ཆེན་པོ་འདུག་ཟེར་གསུངས་སོང་། དེ་རྗེས་རེ་རེ་ནས་དགོན་པའི་མཁན་པོ་དེ་ངོ་སྤྲོད་ཀྱི་ཚུལ་དུ་འདི་སོག་པོ་རེད་ཅེས་གདོང་བཞིའི་བརྒྱུད་ནས་བཤད། ཨོ་ད་ཞེས་དེའི་ནང་ལ་རེ་རེ་ཟེར་དེ་དེ་རེད་བ། ཁོ་ད་ལྟ་བོད་ལྗོངས་ཡན་ལག་ཚོགས་པའི་ནང་གི་དེ་དེ་རེད་ཁོ། འཐབ་ཕྱོགས་གཅིག་གྱུར་གྱི། ཨོ་དེ་ཁོ་བའི་གདོང་བཞི་རོ་ཞིག་ལོག་ཅིག་གང་ལྟར་ཁོ་བོད་པ་མིན་ན་སོག་པོ་རེད་ཟེར་ལབ་སོང་བྱས་པ་རེད། སྔར་ཡིན་ན་དགོན་པ་དེར་མཁན་པོ་ཞིག་བོད་གཞུང་གིས་བསྐོ་བཞག་གནང་སྲོལ་ཡོད་པ་དེ་ལ་ཛ་དྲག་གི་གོ་གནས་ཀྱང་འདུག་ད་སྔོན་མ་ལོ་རྒྱུས་ཀྱི་ཆ་ནས་བཤད་ན། གཡུང་ཧྭ་དགོན་པ་ཟེར་དེ་ལ་མཁན་པོ་དེ་བོད་གཞུང་གིས་བསྐོས། དེ་ཡང་ཨ་ནི་ཛ་དྲག་གི་གོ་གནས་ཡོད་མཁན་ཞིག་འདུག་ད་ཡིན་པ་ཡིན་ན་ཡང་1789་ལ་བཞེངས་པའི་དགོན་པ་དེ་རིག་གནས་གསར་བརྗེའི་སྐབས་སྐྱོན་ཆ་མ་བྱུང་བར་ཡག་པོ་བསྡད་འདུག་ས། མའོ་ཡི་སྲུང་དམག་དམར་པོ་ལངས་པའི་སྐབས་ཀྲའོ་ཨེན་ལེ་ཡིས་སྲུང་སྐྱོབ་བྱས་པར་བརྟེན། ཨ་ནི་གཏོར་རྒོལ་ཕོག་མི་འདུག་ད་གཡུང་ཧྭ་དགོན་པ་འདི་ཨ་ནི་1789་ལ་བཞེངས་པ་ཅིག་རེད་ཤག་ད་ཡིན་པ་ཡིན་ན་ལས་རིག་གནས་གསར་བརྗེ་སྐབས་ལ་གཏོར་བཤིག་མང་པོ་བཏང་བ་རེད་བ། ཡིན་ན་ལས་ད་འདི་ག་རེ་བྱས་ཡོད་པ་རེད་ཟེར་ན། ཀྲའོ་ཨེན་ལེ་གིས་སྲུང་སྐྱོབ་བྱས་ཙང་དེ་ཁོ་ཉམས་རྒུད་ཞེ་དྲག་ཕྱིན་མི་འདུག་བྱས་པ་རེད། གཏོར་བཤིག་དེ་རྗེས་དུས་གསུམ་སངས་རྒྱས་ཀྱི་ལྷ་ཁང་དང་རྒྱལ་མཆོག་སྐུ་ཕྲེང་བདུན་པས་བཞེངས་པ་རེད་ཅེས། སྐུ་རྒྱུ་ཙན་དན་ལས་གྲུབ་པའི་རྗེ་བཙུན་བྱམས་པ་མགོན་པོའི་ལྷ་ཁང་ཟེར། རྒྱལ་མཆོག་སྐལ་བཟང་རྒྱ་མཚོ་སྐུ་ཕྲེང་བདུན་པ་གིས་བཞེངས་པ་ཅིག་ཡོད་ས་རེད། བཀའ་འགྱུར་ལྷ་ཁང་དང་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་བཞུགས་ཁྲི་ཡོད་པའི་ཚོགས་ཆེན་འདུ་ཁང་ཟེར་ཞིག་དེ་ཡང་ཡོད་ས་རེད། དེ་ལ་རྒྱལ་བ་པཎ་ཆེན་རྣམ་པ་གཉིས་ཀྱི་དེ་འདུ་ཁང་ཆེ་བཞུགས་ཁྲི་ཡོད་ས། མགོན་ཁང་སོགས་ལ་མཆོད་མཇལ་ཞུས། དེང་སྐབས་དགེ་འདུན་80་ཙམ་ཡོད་པ་ཨ་མདོ་རེ་ཟུང་ཞིག་ལས་དེ་བྱིངས་སོག་རིགས་རེད་འདུག་ཟེར། ད་དེའི་ནང་ལས་དགོན་པ་གཡུང་ཧྭ་དགོན་པ་ཟེར་དེའི་ནང་ལོགས་ལས་དགེ་འདུན་དེང་སང་80་ཙམ་ལས་མི་འདུག་ཟེར། ད་དེའི་ནང་ལས་ཡོད་པ་དེ་ང་ཚོ་བོད་རིགས་ནང་ལས་ཨ་མདོ་འགའ་ཤས་ཤིག་ལས་ག་གུ་ཅིག་མི་འདུག་ཟེར། ཚེས་བཟང་དུས་བཟང་ལ་བླ་མ་མཆོད་པ་དང་རྗེ་རིན་པོ་ཆེའི་གཏོང་མཆོད་སོགས་འཚོགས་ཀྱི་ཡོད་པ་མ་ཟད། རིམ་པས་གསོ་སྦྱོང་ཞིག་ཀྱང་ཚུགས་ཐུབ་རེ་ཡོད་ཟེར་གྱི་འདུག་ད་ཚེས་བཟང་དུས་བཟང་ལས་ཨ་ནི་རྗེ་རིན་པོ་ཆེ་དང་ག་རེ་ཟེར། བླ་མ་མཆོད་པ་དང་རྗེ་རིན་པོ་ཆེ་གི་གཏོང་མཆོད་དེ་འདྲའི་ཕུལ་ཡས་ཙམ་མ་གཏོགས་ཅང་མི་འདུག་ད་རྗེས་མ་ག་རེ་བྱེད་ཀྱི་འདུག་ཟེར་དུས། ད་གསོ་སྦྱོང་དེ་འདྲ་ཡང་འཚོགས་ཡ་ཡིན་ཟེར་གྱི་རེ་བ་ཡོད་ཟེར་ལབ་ཀྱི་འདུག་དགོན་པའི་འཚོ་བའི་ཐད་དེ་སྔ་ནས་མ་རྩ་ཕྲན་བུ་ཡོད་པ་དང་། དེང་སྐབས་ཉིན་རེའི་ཞལ་འདེབས་ཡོང་བཞིན་པ་ནས་གཏོང་གི་ཡོད་པ། སོག་པོའི་གྲྭ་གཞོན་གང་ཙམ་ཞིག་ནས་འཛིན་གྲྭ་ཚུགས་ཏེ་བོད་ཡིག་དང་ཞལ་འདོན་སློབ་སྦྱོང་བྱེད་བཞིན་འདུག་ད་དགོན་པའི་ཡོང་འབབ་ག་རེ། གྲྭ་པ་ཚོས་བརྟེན་ས་ག་རེ་རེད་ཟེར་ན། ཞལ་འདེབས་བྱས། མི་མང་གིས་ད་ཞལ་འདེབས་ཟེར་ན་འདྲ། ཡང་མེད་ན་ད་དད་པ་གི་དད་དངོས་རེད་བ། འོ་དེ་འདྲས་བྱས། འདིའི་ནང་ལོགས་ལས་སོག་པོའི་གྲྭ་པ་གང་ཙམ་ཞིག་གིས་ཨ་ནི་ག་རེ་ཟེར། གྲྭ་པ་དགོན་པ་ག་ས་གྲྭ་པ་ 80་ཙམ་ཞིག་འདུག་བ། ད་ཁོ་ཚོས་བོད་ཡིག་བསླབ་དེ་འདྲ་བྱེད་ཀྱི་འདུག་དགེ་འདུན་པ་ཚོས་གོང་ས་མཆོག་གར་བཞུགས་དང་སྐུ་ཁམས་བདེ་ཐང་ཡོད་མེད་སྐད་ཆ་དྲིས་པ་མ་ཟད། གོང་ས་མཆོག་ལ་སྐྱབས་འཇུག་ཞུ་རོགས་གནང་ཞེས་ཀྱང་བརྗོད་ཀྱི་འདུག་འོ་ད་དེ་རྒྱལ་བ་རིན་པོ་ཆེ་སྐོར་བཀའ་འདྲི་ཞུ་གི་འདུག་ཁོང་ཚོའི་རེ་འདོད་ལྟར་དད་རྟེན་དང་བྱིན་རྟེན་འབུལ་ལམ་ཞུས་ཏེ་ལན་འདེབས་ཞུས། འོ་ད་འདུག་བྱས་པ་རེད། ད་བྱིན་རྟེན་དེ་ཚོ་བྱིན་རྟེན་དང་དེ་འདྲ་ལྟར། འོ་ད་འདི་ག་རེ་ཟེར་ན་ཟུར་ཙམ་རེད། པེ་ཅིང་གི་གནས་ཚུལ་གཅིག་པེ་ཅིང་ལ་ཕེབས་རྗེས་ཁོ་ཚོ་དགོན་པ་གཅིག་ལ་ཕེབས་པ་གནས་སྟངས་དེ་གཅིག་བྱས། ད་གཉིས་པ་དེ་ད་གལ་ཆེ་དེ་རེད། འོ་ཡ། བཀའ་ཟུར་ང་ཕོད་ངག་དབང་འཇིགས་མེད་མཆོག་དང་སྐུ་ངོ་ཀུན་བདེ་གླིང་རྣམ་གཉིས་ཐོག་མའི་མཇལ་འཕྲད་སྐབས་ཀྱི་མཐོང་ཚུལ་ཟེར། ད་ཁོང་རང་གི་མཐོང་ཚུལ་དེ་རེད། བྱས་ཙང་དེ་ཉིན་ཕྱི་དྲོ་སྐུ་ངོ་ཀུན་བདེ་གླིང་དང་གུས་གཉིས་ང་ཕོད་ངག་དབང་འཇིགས་མེད་མཆོག་གི་བཞུགས་གནས་སུ་མཇལ་འཕྲད་དུ་བཅར། ད་དེ་ཞོགས་པའི་དགོན་པ་བཅར། ཉིན་གུང་ཨ་ནི་ག་པར་ཕྱིན་པ་རེད་ཟེར་དུས། ཨ་ནི་སྐུ་ངོ་ཀུན་བདེ་གླིང་དང་ཁོང་རྣམ་པ་གཉིས་ཨ་ནི་ང་ཕོད་ངག་དབང་འཇིགས་མེད་ཀྱི་གཟིམ་ཤག་ལ་ཕྱིན་པ་ཡིན་བྱས་པར་བྱ། ཕྱི་དྲོའི་ཆུ་ཚོད་4་པ་ནས་8་པ་བར་འགོར་བ་དང་། དང་ཐོག་ཆུ་ཚོད་2་རིང་སྐུ་ངོ་ཁོང་རྣམ་གཉིས་ཁེར་རྐྱང་མཇལ་འཕྲད་གནང་སྐབས་བཀའ་བསྡུར་ཇི་གནང་ཆེས་གསང་བའི་གནད་དོན་ལ་བརྟེན་དེའི་སྐོར་ང་ཚོ་སུ་ལ་ཡང་ཤེས་རྟོགས་མེད། ད་ཁོང་རྣམ་པ་དང་པོ་མཇལ་དུས་ཆུ་ཚོད་4་ཙམ་ཞིག་འགོར་འདུག་བ། ཆུ་ཚོད་4་པ་ནས་8་པ་བར་འགོར་བ་རེད། ད་དེའི་ནང་ལ་ཐོག་མའི་ཆུ་ཚོད་2་ཙམ་ཅིག་ད་ཁོང་རྣམ་པ་གཉིས་ཁེར་རྐྱང་གིས་བཀའ་མོལ་གནང་བྱས་བཞུགས་ཡོད་དུས། དེ་ཆེས་གསང་བ་གི་གནས་ཚུལ་རེད། སུ་གཅིག་ཧ་གོ་གི་ཡོད་མ་རེད། དེའི་རིང་གུས་དང་ང་ཕོད་ཀྱི་བུ་མཐུ་སྟོབས་ལགས་གཉིས་སྐད་ཆ་བཤད་རྒྱུའི་གོ་སྐབས་བྱུང་བར། བཙན་བྱོལ་བོད་གཞུང་གི་སྒྲོམ་གཞིའི་སྐོར་འགྲེལ་བཤད་ཞུས་པར་ཁོང་རང་ཧ་ལས་ཧ་ལས་ལས་གནང་གི་འདུག་བྱས་ཙང་ད་སྐུ་ངོ་ཀུན་བདེ་གླིང་དང་ང་ཕོད་ངག་དབང་འཇིགས་མེད་གཉིས་བཀའ་མོལ་གནང་བའི་གསང་བའི་བཀའ་མོལ་གནང་བའི་སྐབས་དེ་ལ། ཨ་ནི་ཁོང་རང་དང་ཁོང་རང་བུ་དེ། ང་ཕོད་ལས་བུ། འོ་ད་མཐུ་སྟོབས་ལགས་ཟེར་ཏེ་སྐད་ཆ་བཤད། དེ་འདྲའི་འགྲེལ་བཤད་བརྒྱབ་དུས་ཁོང་ཧང་སང་གི་འདྲ་བོ་ཧང་སང་སང་འདྲ་བོ་གནང་སོང་། བོད་ལ་རྒྱ་མི་མང་པོ་གཏོང་རྒྱུའི་སྲིད་བྱུས་ལ་ང་ཚོ་སེམས་འཚབ་ཞེ་དྲག་ཡོད་པ་དང་། སྲིད་བྱུས་འགྱུར་ལྡོག་ལ་ཡང་སེམས་འཚབ་ཡོད་ཚུལ་བརྗོད་པར། ཁོང་ནས་འཛུགས་སྐྲུན་རྣམ་གྲངས་43་ནས་གསུམ་ལས་འགོ་ཚུགས་ཐུབ་མེད། བོད་འདི་སྤྲོ་འཆམ་བྱ་ཡུལ་གཙོ་བོ་ཞིག་བཟོ་རྒྱུར་འབད་བརྩོན་བྱེད་ཀྱི་ཡོད་ཚུལ་སོགས་བཤད་བྱུང་། ད་དེ་ཁོང་རང་གིས་བོད་བཙན་བྱོལ་གཞུང་གི་གནས་བབ་ཆ་ཚང་འགྲེལ་བཤད་བརྒྱབ། དེའི་རྗེས་ལ་ཨ་ནི་ད་ང་ཚོས་ཨ་ནི་རྒྱ་མི་མང་པོ་སྤོ་ཡས་དང་། བོད་ནང་ལ་རྒྱ་མི་མང་པོ་སྤོ་ཡས་དང་། སྲིད་བྱུས་འགྱུར་བ་བཏང་ཡས་དང་། དེ་འདྲ་ལས་ཨ་ནི་འདོད་མོས་མེད་ཅེས་ཏེ་ཞུ་དུས་ཁོང་གིས་ག་རེ་ལབ་ཀྱི་འདུག་ཟེར་དུས། ད་ལྟའི་ཆ་ལ་ཨ་ནི་བོད་ལ་འཛུགས་སྐྲུན་རྣམ་གྲངས་ཨ་ནི་43་ཡོད་པའི་ནང་ནས་གསུམ་ལས་ད་ལྟའི་ཆ་ལ་ལག་བསྟར་བསྟར་ཐུབ་ཡོད་མ་རེད། འགོ་ཚུགས་ཡོད་མ་རེད། དེ་འདྲ་ཡིན་དུས་ད་གཙོ་བོ་དམིགས་ཡུལ་དེ་ག་རེ། བོད་དེ་མ་འོངས་པ་ག་རེ་རེད་ཟེར་ན། གཙོ་བོ་དེ་ཡུལ་སྐོར་སྤྲོ་འཆམ་བཟོ་ཡས་ཀྱི་དམིགས་ཡུལ་དེ་འདྲ་ཞིག་ཡོད་རེད་ལབ་སོང་། ཡང་ཁོང་ནས་བཙན་བྱོལ་བོད་གཞུང་གི་ལས་བྱེད་ཚོའི་ཕོགས་ཡོང་ཁུངས་དང་ལས་བྱེད་ཚོ་གླ་ཆ་ཆེ་ཆུང་ཞིབ་ཕྲ་དྲི་ཞིབ་བྱེད་ཀྱི་འདུག་པར་ལན་འདེབས་རྒྱས་པར་ཞུས་པ་ཡིན། ད་ག་ནང་བཞིན་ད་ང་ཕོད་ཀྱི་བུ་ཨ་ནི་མཐུ་སྟོབས་ལགས་ཀྱིས་ཨ་ནི་བཙན་བྱོལ་གཞུང་གི་གླ་ཆ་ག་སོགས་པར་ལས་བྱེད་ཀྱི་གླ་ཆ་དང་ག་རེ་ག་རེ་ཡོད་མེད་དེ་སྐད་ཆ་དྲི་དུས་ཞིབ་ཕྲ་ཞུས་པ་ཡིན། དེ་ནས་ང་ཕོད་ལྷ་ལྕམ་ཚེ་བརྟན་སྒྲོལ་དཀར་དང་བུ་མོ་ཆོས་ཉིད། བུ་མཐུ་སྟོབས་བཅས་དང་ལྷན་དུ་ཞལ་ལག་ཞུས། ད་བུ་གཉིས་མེད་འགྲོ། འོ་འདུག་ཞལ་ལག་ཞུས་པ་ཡིན། བི་ཡར། བི་ཆུང་ངམ་ཟེར། ད་དེ་སྦི་རག་རེད་བ། བསྟན་ཤག་གཉིས་ཀས་བཞེས་པ་མ་ཟད་ཞལ་ཐག་ཀྱང་བཞེས་ཀྱི་ཡོད། ད་ཁོང་རྣམ་པ་གཉིས་ཀ་སྦི་རག་མཆོད་ཀྱི་འདུག་ཐ་མག་ཡང་མཆོད་ཀྱི་འདུག་རྒྱལ་སྒོ་ཕྱི་ནང་གཉིས་འདུག་པ་དང་། རྒྱལ་སྒོ་ཕྱི་མ་མ་ཕྱེ་གོང་ནང་ནས་མི་སུ་ཡིན་མིན་ལྟ་ས་འདུག་འོ་ད་དེར་རྒྱལ་སྒོ་དེ་ད་མི་ཆེན་པོ་ཡིན་དུས་རྒྱལ་སྒོ་ཕྱི་ཕྱེ་ཞིག་དང་ནང་གཉིས་བྱས། དེ་ཡང་ཕྱི་དེ་མ་ཕྱེ་གོང་ནས་ནང་ལོགས་ནས་མར་པར་རྒྱག་གི་པར་ཆས་ལྟ་ས། འོ་དེ་འདྲ་འདུག་ཟེར་བ། རྒྱལ་སྒོ་འོ་ཆེ་གཅིག་འདུག་ཟེར། བཅིངས་འགྲོལ་དམག་མི་གོ་མཚོན་རང་འགྲིག་ཡོད་པ་ཁག་ཅིག་རྒྱུན་མར་ཡོད་མུས་བཅས་ང་ཕོད་ཀྱི་བཞུགས་གནས་ནི་བཟང་བཙོན་རང་རེད་འདུག་ད་གཡས་གཡོན་དེ་ལ་དམག་མི་གིས་བཀག་བསྡད་ཡོད་དུས། ཨ་ནི་རྒྱུན་ལྡན་ནས་དམག་མི་དེ་འདྲ་ཡོད་པ་རེད་ཤག་བྱས་ཙང་ཨ་ནི་ང་ཕོད་ཀྱི་བཞུགས་གནས་ནི་བཙོན་ཁང་འདྲ་བོ་རང་རེད་ཤག་བཟང་བཙོན། སྐུ་ངོ་ཀུན་བདེ་གླིང་ལ་ཡང་ཐུགས་སྣང་དེ་མཚུངས་བྱུང་འདུག་པ་མ་ཟད། ང་ཚོ་རླངས་འཁོར་ནང་ཕྱིར་ལོག་སྐབས། སྐུ་ངོ་ནས་གསུངས་དོན། ང་ཡིན་ན་དེ་འདྲའི་ནང་བསྡད་ཐུབ་ས་མ་རེད་ཅེས་གསུངས་བྱུང་། ད་སྐུ་ངོ་ཀུན་བདེ་གླིང་ལ་ད་ག་འདྲ་རེད། དེ་བཙོན་ཁང་བཟང་བཙོན་ཡིན་པའི་ཚོར་སྣང་དེ་བྱུང་དུས། ད་ཁོང་རང་གཉིས་ཕར་ལོག་འགྲོ་དུས་དགོང་མོ་ཆུ་ཚོད་8་པ་ལ་རེད་པ། ཨ་ནི་ག་རེ་གསུངས་རེད། ད་ང་ཡིན་ན་ད་དེ་འདྲ་ལ་བས་དེ་བསྡད་ཐུབ་ས་མ་རེད་གསུངས་སོང་། དམ་དྲག་དེ་འདྲའི་འོག་ཅུང་ཟད་གུ་ཡངས་ཐོབ་རེས་མཆོད་ཆང་དང་ཞལ་ཐག་མ་གཅོད་རང་གཅོད་ཆགས་འདུག་སྙམ་པའི་ཚོར་སྣང་ཅིག་ཡང་བྱུང་སོང་། འོ་དེ་རེད། ད་ཁོང་རང་གི་དེ་བྱས། ད་དུང་དོ་སྣང་བྱུང་བ་ཞིག་ལ། ང་ཕོད་ཀྱི་ཕྱག་གཡས་པའི་གནས་སྟངས་ནི་མཚོ་མ་ཟིན་པ་ལྟ་བུ་འདར་འདར་འཁྲུག་འཁྲུག་བྱེད་ཀྱི་འདུག་འོ་ད་ཁོ་རང་ཚོ་ད་དུང་ཁོ་རང་གི་ང་ཕོད་ཀྱི་ལུས་སྟེང་ནས་ག་རེ་ཞིག་མཐོང་སོང་ཟེར་དུས། ཁོང་རང་གི་ཕྱག་གཡོན་པ་དེ། ཕྱག་གཡས་པའི་གནས་སྟངས་དེ་རང་ཚོད་མ་ཟིན་པ་ཞིག་ཏུ་འདར་འཁྲུག་འཁྲུག་བྱེད་ཀྱི་འདུག་ཞལ་ལག་སྐབས་ཁོང་རང་ནས་གསུངས་དོན། ད་ཞལ་ལག་མཆོད་པའི་སྐབས་ལ་ག་རེ་གསུངས་སོང་ཟེར་ན། བོད་དུ་གསོལ་སྟོན་ཞིག་གི་སྐབས་ཞལ་རག་མཆོད་དེ་སྐུ་བརྡབས་པ་དང་། དབུ་ཤིང་རྩེ་ལ་བརྡབས་ནས་དྲན་པ་འཐོར་བ་དང་། སྙུང་གཞི་ཛ་དྲག་པོ་བྱུང་བར་ལྷ་སའི་མི་དམངས་སྨན་ཁང་ནང་བརྟག་དཔྱད་བྱེད་སྐབས་ཀླད་པར་གནོད་སྐྱོན་ཕོག་ནས་ཟླ་བ་གཅིག་རིང་སྨན་བཅོས་བྱས་རྗེས། རྒྱ་ནག་དབུས་གཞུང་ལ་ཞུས་ཏེ་ལམ་འཕྲལ་ གནམ་གྲུ་བཏང་ནས་རྒྱ་ནག་ཏུ་དབོར་འདྲེན་དང་བྱས་པར། ད་ཁོང་རང་གི་གནས་ཚུལ་དེ་ག་འདྲས་ཅིག་བྱུང་མེད། ལག་པ་འདར་སིག་རྒྱག་ཡས་ཀྱི་བྱུང་རབས་དེ་ག་རེ་ཅིག་བྱུང་བར་ཟེར་ན། ཁོ་རང་ལྷ་སར་བཞུགས་སྐབས་ལ་བོད་ལ་སྐབས་ལ་ཨ་ནི་ཨ་རག་འཐུང་གི་ད་ཏིག་ཙི་ར་བཟི་ཡིན་རྒྱུ་རེད། དེ་འདྲས་བྱས་བྱས་ཨ་ནི་བརྡབས་བྱས་མགོ་ཤིང་ཅིག་ལ་བརྡབས་བྱས་ཨ་ནི་ག་རེ་བྱས་པར་ཟེར་ན། ཤིང་གི་རྩེ་དེ་ལ་བརྡབས་བྱས་ཨ་ནི་ཀླད་པ་ལ་ཏིག་ཙི་སྐྱོན་ཤོར་བ་ཡིན་ས་རེད་བྱས་བྱས། དེ་བྱས་ཨ་ནི་མི་དམངས་སྨན་ཁང་ལ་ལྷ་ས་ལ་ཨ་ནི་ཡ་ཅིག་བྱས་ཡོང་དུས། མི་དམངས་སྨན་ཁང་ནང་ལ་བརྟག་དཔྱད་བྱས་ཟེར་དུས་ད་ཅིག་ཀླད་པ་སྐྱོན་ཤོར་ཟེར་དུས་ཨ་ནི་རྒྱ་ནག་གཞུང་གིས་རོགས་བྱས་བྱས་ད་ག་འདྲ་བའི་གནམ་གྲུ་བཏང་བྱས་མར་རྒྱ་ནག་ལ་གནང་བ་རེད། འོ་བྱས། དབོར་འདྲེན་དང་ས་ཨ་རིའི་ཕྲུ་གུ་ལ་བརྟག་དཔྱད་བྱེད་སྐབས་རྩ་ནས་ཁྲག་ཐོན་པ་དེ་ཀླད་པར་སྐྱོན་བརྒྱབ་ཤག་ཅེས་ཁྲག་བཏོན་པ་སོགས་སྨན་བཅོས་རིམ་པ་བྱས་པ་དང་། ད་ག་རེ་རེད་ཟེར་ན། འདི་རེད། ཨ་ནི་མགོ་བརྡབས་དུས་ད་ཀླད་རྩ་རེད། ཨ་རི་གི་འཕྲུལ་ཆས་ནས་བརྟག་དཔྱད་བྱེད་དུས་ག་རེ་རེད། རྩ་ནས་ཁྲག་ཐོན་པ་དེ་ཀླད་པ་ལ་དེ་འདྲ་ཅིག་བྱས་རྗེས་ཨ་ནི་དེ་བྱས་པ་རེད་ལབ་ཤག་ག་ཟེར་ཁྲག་གོས་ཤག་སོགས་སྨན་བཅོས་རིམ་པ་བྱས་པ་དང་། ལག་པ་གཡས་པ་དང་རྐང་པ་གཡས་པ་གཉིས་ཚོ་མ་ཟིན་པ་ལྟ་བུ་ལམ་སེང་དྲག་སྐྱེད་མ་བྱུང་བ་དེ་ད་ཆ་དྲག་ཤག་ཅེས་གསུངས་སོང་། ད་དེའི་དཀའ་ངལ་མང་པོ་འཕྲད་བྱས་ལམ་སང་མ་དྲག་དེ་འདྲའི་རྐང་པ་ཕྱག་གཡས་པ་གཡོན་པ་གཉིས་གཡས་པ་དང་ལག་པ་གཡས་པ་དང་རྐང་པ་གཡས་པ་གཉིས་ཀ་དཀའ་ངལ་འཕྲད་པའི་སྐབས་དེ་ནས་ཨ་ནི་རྗེས་ལ་ད་ལྟ་འོ་ཙི་དྲག་ཤག་གསུང་གི་འདུག་འདིས་གནད་རིགས་མི་སྣ་ཇི་ལྟར་ཡང་བོད་མི་ཞིག་ཡིན་ཕྱིན་ཆད་ལ་རྒྱ་ཕྱོགས་ནས་བྱེད་སྟངས་ཇི་ལྟར་ཡོད་པ་མངོན་གསལ་དོད་པོས་མཚོན་གྱི་འདུག་ད་ག་འདྲ་དེ་རྒྱ་མི་གི་ག་འདྲ་གོ་གནས་ག་འདྲ་ཞིག་ཡིན་ན་མིན་ན་ད་མི་རིགས་ཀྱི་དབྱེ་འབྱེད་འདྲ་བོ་དེ་འདྲ་འདུག་གསུང་གི་ཡོད་རེད། དེ་རེད་ད། ང་ཕོད་ངག་དབང་འཇིགས་མེད་མཆོག་ནི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་མི་སྣ་གལ་ཆེན་ཅིག་ཡིན་པར་རྩོད་མེད་ཡོངས་གྲགས་ཡིན་པ་མ་ཟད། སྤྱི་ཚོགས་ནང་བསམ་ཚུལ་མི་མཐུན་པ་ཤུགས་ཆེན་པོ་ཡོད་པའི་མི་སྣ་ཞིག་ཀྱང་རེད། ད་ང་ཕོད་ངག་དབང་འཇིགས་མེད་ཟེར་དེ་ཨ་ནི་བོད་ཀྱི་ལོ་རྒྱུས་འབྲེལ་བའི་མི་སྣ་གལ་ཆེན་པོ་དེ་དཔེ་རྩོད་པ་མེད་པའི་ཡོངས་གྲགས་མི་སྣ་ཅིག་རེད། དེ་ཙམ་ཡིན་པ་ག་ཟེར་ཞིག་ལ་སྤྱི་ཚོགས་ནང་ནས་བསམ་ཚུལ་མི་མཐུན་པ་ཤུགས་ཆེན་པོ་ཡོད་རེད། མདོར་ན་ཁོང་ལ་ཡག་ཉེས་ཤེས་མཁན་གཉིས་ཀ་ཡོད་རེད་ཟེར། རིགས་གཅིག་གིས་མཐའ་གཅིག་ཏུ་རྒྱ་ནག་ལ་ཁ་ཕྱོགས་པའི་རྒྱལ་བཙོང་བ་ལྟ་བུ་ཞིག་ཏུ་མཐོང་གི་ཡོད། ཡང་ཁ་ཅིག་གིས་མིག་རྒྱང་རིང་པོར་གཟིགས་ཏེ་གནས་དུས་ལ་དཔག་པའི་ཆབ་སྲིད་ཀྱི་ལངས་ཕྱོགས་འཛིན་མཁན་སྤྱང་གྲུང་འཛོམས་པའི་མི་རྒོད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འགའ་ཤས་ཀྱིས་རྦད་དེ་རྒྱ་མི་གི་རྒྱུག་ཁྱི་རྒྱལ་བཙོང་པ་འདྲ་བོ་ཞིག་ལ་ངོས་འཛིན། ཡང་འགའ་ཤས་ཀྱིས་ཁོ་གནས་དུས་ལ་དཔག་པའི་ཆབ་སྲིད་ཡག་པོ་ཤེས་མཁན་གྱི་མི་ཕུགས་རྒྱང་རིང་པོ་དེ་འདྲ་རེད་ཅེས་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་སྤྱིར་བཏང་མི་གཤིས་ཀྱི་ཆ་ནས་དྲང་ཚུགས་ལྷག་བསམ་ལྡན་པ་ཞིག་ཡིན་ན་ཡང་ལོ་རྒྱུས་འཕེལ་རིམ་གྱི་ཆ་ནས་དཀའ་ཚེགས་ཆེན་པོའི་འོག་དོན་མེད་ཉེས་པ་ཕོག་པའི་མི་སྣ་ཞིག་ཏུ་བརྩིས། ད་འགའ་ཤས་ཀྱིས་སྤྱིར་བཏང་མི་དྲང་ཚུགས་ལྡན་པ་ཞིག་ཡིན་ན་རེད། ད་ལོ་རྒྱུས་ཀྱག་ཀྱོག་གི་ལོ་རྒྱུས་ནང་ལོགས་ལ་ཡང་ཁོ་རང་དོན་དག་མེད་པ་ལ་ད་ང་ཚོ་ནག་ཉེས་ཕོག་རྒྱུ་མི་འགྲོ་འོ་དེ་འདྲས་བརྩི་གི་ཡོད་རེད། གང་ལྟར་ཡང་ལོ་རྒྱུས་ནི་ལོ་རྒྱུས་རང་རེད་ས། དེ་ལ་སུས་ཀྱང་འཁྱོག་བཤད་བྱེད་ཐབས་མེད། དེ་འདྲ་སོང་ཙང་སྔ་ཕྱིའི་གནས་ཚུལ་བྱུང་རིམ་དང་ཁོང་གི་གཏམ་བཤད་ཁག་ལ་བལྟས་ན་རྒྱལ་གཅེས་ལྷག་བསམ་དང་ལྡན་པ། ཆབ་སྲིད་མཁན། ཕུགས་རྒྱང་རིང་པོར་གཟིགས་ཐུབ་མཁན། བློ་ཁོག་དང་ལྡན་པ། རྒྱལ་བ་རིན་པོ་ཆེར་ས། དེ་བཞིན་ཡོད་མཁན་ཞིག་ལ་རང་ཉིད་ནས་ངོས་འཛིན་ཞུ་གི་ཡོད། ད་ག་རེ་ཡིན་ན་མིན་ན། ལོ་རྒྱུས་ཀྱི་བྱུང་རབས་ཅིག་ནས་མར་བལྟས་ཡོང་དུས། ཨ་ནི་གནས་ཚུལ་བྱུང་རིམ་དང་ཁོང་རང་གིས་གསུངས་པའི་བཀའ་མོལ་དེ་ཚོར་མར་དབྱེ་ཞིབ་བྱས་ཡོད་ན། དང་པོ་ག་རེ་མཐོང་གི་འདུག་ཟེར་ན། ཁོ་རང་རྒྱལ་གཅེས་ལྷག་བསམ་དང་ལྡན་པ། ཆབ་སྲིད་ཡག་པོ་ཤེས་མཁན་ཅིག་ཕུགས་རྒྱང་རིང་པོ་གཟིགས་མཁན། ཨ་ནི་བློ་ཁོག་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་དད་ཞེན་ཡོད་མཁན་དེ་འདྲ་ཅིག་ལ་ངོས་འཛིན་ཞུ་ཆོག་གི་འདུག་ད་དེ་ཁོང་རང་གི་སྡོམ་འདི་རེད། དེ་ག་རེ་རེད་ཟེར་ན། ད་2009ལོར་ས་དམ་པ་ཁོང་འདས་གྲོངས་འགྲོ་སྐབས་བཀའ་ཤག་གིས་གཞུང་འབྲེལ་རྗེས་དྲན་གུས་འདུད་ཀྱི་གསལ་བསྒྲགས་སྤེལ་བའི་ནང་། དྲང་ཚུགས་དང་རྒྱལ་ཞེན། དཀའ་ཚེགས་ཆེ་བའི་གནས་བབ་ཀྱི་འོག་ཏུའང་བདེན་པའི་གནས་ཚུལ་གསལ་སྟོན་གནང་རྒྱུའི་འབད་བརྩོན་གནང་མཁན་ཞིག་ཡིན་ཞེས་གསུངས་པ་ལྟར། ད་2009ལོའི་བཀའ་ཤག་གིས་ད་ལྟ་ཁོང་རང་དགོངས་རྫོགས་ཀྱི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། བཀའ་ཤག་གི་གཞུང་འབྲེལ་གྱི་ནང་ལ་ག་རེ་གསུངས་པ་རེད། ཡིག་ཆའི་ནང་ལོགས་ལ་དང་པོ་དེ་ཨ་ནི་རྗེས་དྲན་གུས་འདུད་ཀྱི་གསལ་བསྒྲགས་རེད་པ། དྲང་ཚུགས་དང་ལྡན་པ་ཞིག་བྱས། དྲང་ཚུགས་བྱས། རྒྱལ་ཞེན་ཡིན་པ། གཉིས་པ་དེ་དཀའ་ཚེགས་ཆེ་བའི་གནས་བབ་འོག་ཏུ་ཨ་ནི་དངོས་ཡོད་གནས་སྟངས་གསུང་ཐུབ་མཁན་ཞིག་རེད་ཟེར་ཏེ། འབད་བརྩོན་གནང་མཁན་ཞིག་རེད་ཅེས་གསུངས་པ་འདི་གསུངས་པ་ནང་ལྟར། དཔེ་མཚོན་གྱི་ཚུལ་དུ་འདིར་གལ་གནད་ཆེ་བ་ཁག་ཅིག་དྲངས་ན། ད་ཁོང་འདི་འདྲ་ཡིན་པའི་སྒྲུབ་བྱེད་ཟེར་ན་འདྲ། འདི་གལ་ཆེ་བའི་གནས་ཚུལ་འགའ་ཤས་ཤིག་དྲངས་ན་ག་རེ་འདྲ་བོ་འདུག་ཟེར་ན། 1951ལོར་གྲོས་མཐུན་དོན་ཚན་17བཙན་དབང་འོག་མ་བཞག་ཐབས་མེད་བྱུང་སྐབས། ང་ཕོད་ཀྱིས་ཆོལ་གསུམ་བོད་རིགས་ཡོངས་རྫོགས་གཅིག་སྒྲིལ་ཡོང་ཐབས་ཀྱི་འབད་བརྩོན་གནང་བ་དང་། དང་པོ་དེ་རེད། ད་1951ཟླ་བ་5པའི་ཚེས་པ་23རེད་བ། འོ་དེ་དུས་ད་ཆིངས་ཡིག་དོན་ཚན་17གྱི་སྐབས་ལ་གསལ་རྒྱག་ཡས་ཀྱི་གནས་ཚུལ་དེ་མ་ཆགས་གོང་ལ་ཁོང་རང་འབད་བརྩོན་ག་རེ་གནང་བ་རེད་ཟེར་ན། བོད་མི་ཆོལ་ཁ་གསུམ་དེ་གཅིག་སྒྲིལ་ཡོང་ཐབས་ཀྱི་འབད་བརྩོན་གཅིག་གནང་ཡོད་རེད། དང་པོ་གནས་ཚུལ་གཅིག་བྱས། གཉིས་པ་དེ་མདོ་སྤྱིའི་དམ་ཕྲུག་ངོ་མ་ཡོད་བཞིན་དུ་རྒྱ་མིར་དམ་ཕྲུག་རྫུན་མ་བཟོ་རུ་བཅུག་པ། གཉིས་པ་དེ་ད་ཁོ་དེ་མ་སྤྲད་པ་བྱས། དམ་ཕྲུག་མ་སྤྲད་ཙང་དེ་གིས་རྫུན་མ་བཟོ་རུ་བཅུག་པ་ཞིག་བྱས། རྒྱ་ནག་ཕྱོགས་ནས་ གཞུང་བླ་གཉིས་དུམ་བུར་གཏང་རྒྱུའི་འཆར་གཞི་ལ་བློ་ཁོག་ཆེན་པོའི་སྒོ་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་པ། གཞུང་དང་བླ་བྲང་གཉིས་ཟེར་ཏེ་ཁ་ཤས་ད་དེ་རྒྱ་ནག་གི་གང་ལྟར་དུམ་བུ་བཏང་ཡས་ལ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་གནང་བ་དེ་བྱས། ད་ག་ནང་བཞིན་1959་ལོར་རང་དབང་སྒེར་ལངས་བྱུང་རྗེས་གནས་སྟངས་ཛ་དྲག་ཆེ་བའི་སྐབས་ཁོང་ནས་གོང་ས་མཆོག་ལ་ཕྱག་བྲིས་ཐེངས་གསུམ་ཕུལ་བའི་ནང་དོན་ཆ་ཚང་ཤེས་ཐུབ་དཀའ་རུང་། གང་ལྟར་རྒྱ་མིས་དྲག་གནོན་བྱེད་རྒྱུའི་ཐག་གཅོད་ཟིན་ལུགས་ནང་དོན་སྙན་སེང་ཞུས་པ། ད་59་ལོ་ལ་ང་ཕོད་ཀྱིས་ག་རེ་གནང་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ཕྱག་བྲིས་གསུམ་གནང་ཡོད་རེད། དེའི་དོན་དག་ཚང་མ་ཇི་མ་ཇི་བཞིན་མ་ཤེས་ན་ཡང་དེའི་ནང་ལ་གང་ལྟར་ག་རེ་བཤད་ཡོད་རེད་ཟེར་ན། རྒྱ་མི་གིས་དྲག་གནོན་བྱ་རྒྱུའི་ཐག་གཅོད་ཟིན་པ་དེ་ཞུས་ཡོད་རེད། དེ་གནད་འགག་ཅིག་རེད་བ། ཨ་ནི་1962་ལོར་པཎ་ཆེན་རིན་པོ་ཆེ་མཆོག་གིས་ཟིན་བྲིས་ཡིག་འབྲུ་70000་ལ་ང་ཕོད་ཀྱིས་བསམ་འཆར་ལྷུག་པོ་མི་ཉུང་བ་ཞིག་ཞུས་འདུག་ཨ་ནི་ཡིག་འབྲུ་70000་དང་འབྲེལ་བའི་གནས་ཚུལ་དེའི་ཐོག་ལ་པཎ་ཆེན་རིན་པོ་ཆེ་གིས་གནང་བའི་ཡིག་ཆ་དེ་ལ་ང་ཕོད་ཀྱིས་བསམ་འཆར་ལྷུག་པོ་ཟེར་དུས་གུ་ཡངས་པོ་བྱས་རྗེས་གང་ལྟར་ང་ཚོ་ཡིན་ན་ད་སྦས་སྐུང་མ་བྱས་པར་ལྷག་བསམ་རྣམ་དག་གིས་ཞུས་ཤག་ཟེར་གི་བ། 1977་ལོར་རྒྱ་ནག་ལ་འཚམས་འདྲི་ཕེབས་པའི་ཉི་ཧོང་གི་མི་སྣ་ཁག་ཅིག་དང་མཇལ་འཕྲད་སྐབས་དྲི་བར་ལན་འདེབས་གནང་དུས། ཏཱ་ལའི་བླ་མ་མེས་རྒྱལ་དུ་ཕྱིར་ཕེབས་གནང་ན་དགའ་བསུ་ཞུ་གི་ཡིན་གསུངས་པ་ཕྱི་རྒྱལ་གསར་ཤོག་ཁག་ཏུ་ཁྱབ་བསྒྲགས་ཤུགས་ཆེ་བྱུང་བ་མ་ཟད། རྒྱ་ནག་གི་དབུ་ཁྲིད་ཚོ་ཁ་སྐྱེངས་ཅི་བྱ་གཏོལ་མེད་དུ་གྱུར་ཀྱང་། ད་ག་རེ་བྱས་པ་རེད་ཟེར་ན། 77་ལོར་ཁོ་རང་རྒྱ་ནག་ལ་འཚམས་འདྲི་ཕེབས་པའི་སྐབས་དེ་ལ་ཉི་ཧོང་གི་གསར་འགོད་པ་འགའ་ཤས་ལ་ག་རེ་བྱས་པ་རེད་ཟེར་ན། བཅར་འདྲི་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ག་རེ་ཟེར་མེས་རྒྱལ་དུ་མར་ཟེར་དུས་ད་རྒྱ་ནག་ལ་ཕེབས་ཡ་ལ་དགའ་བསུ་ཡོད་ཅེས་བྱས་དེ་འདྲས་གསུངས་དུས་ད་རྒྱ་ནག་གི་མི་དེ་ཚོ་དཔོན་པོ་དེ་ཚོ་ཡང་ཅི་བྱ་གཏོལ་མེད་ག་ཅི་དེ་ཅི་མེད་པ་ཅིག་ཆགས་པ་རེད། དེ་ནས་79་ལོར་གུང་ཁྲན་ཏང་དབུས་ཆབ་སྲིད་ཅུས་ཀྱི་ཚོགས་འདུའི་ཐོག་ད་གུང་ཁྲན་ཏང་གི་དབུས་ཀྱི་ཆབ་སྲིད་ཅུས་ཀྱི་ཚོགས་འདུ་འཚོགས་པའི་སྐབས་དེ་ལ་དམིགས་བཀར་གྱིས་ཏཱ་ལའི་བླ་མར་ཕྱིར་ཕེབས་སྲིད་ཇུས་དེ་ཐག་གཅོད་བྱས་པ། ལོ་རབས་80འི་ནང་སྐུ་ཚབ་དང་གཟིགས་སྐོར་ཚོགས་ཆུང་སྔ་རྗེས་ལ་མཇལ་འཕྲད་སྐབས་དགའ་ལྡན་ཕོ་བྲང་གཞུང་གིས་རྒྱ་ནག་ལ་དཔྱ་ཁྲལ་འཇལ་བའི་ལོ་རྒྱུས་གཏན་ནས་མེད་སྐོར་མཛུབ་སྟོན་དང་། ད་ག་འདྲ་འོ་འདུག་བྱས་རྗེས་ཨ་ནི་ག་རེ་ཟེར་ཏཱ་ལའི་བླ་མ་ཕྱིར་ཕེབས་སྲིད་ཇུས་དེ་ཐག་གཅོད་བྱས་པ་གཅིག་བྱས། ད་ག་འདྲ་79་ལོ་ལ་ཁོང་རང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གང་ཚེ་མར་ཕེབས་ན་དེ་འདྲའི་གི་སྐབས་ཀྱི་སྲིད་ཇུས་དེ་ཐག་གཅོད་བྱས་པ་ཟེར་གཅིག་འདུག་ད་འདི་རྗེས་ནི་ག་རེ་འདུག་ཟེར་དུས། ད་ལོ་རབས་80་པའི་ནང་ལ་སྐུ་ཚབ་དང་གཟིགས་སྐོར་ཚོགས་ཆུང་སྔ་རྗེས་ལ་མཇལ་འཕྲད་སྐབས་དགའ་ལྡན་ཕོ་བྲང་གཞུང་གིས་རྒྱ་ནག་ལ་དཔྱ་ཁྲལ་འཇལ་བའི་ལོ་རྒྱུས་གཏན་ནས་ཡོད་མ་རེད་གསུངས་ཡོད་རེད། མཛུབ་སྟོན་དེ་ད་ད་དུང་སྐུ་ཚབ་ཚོགས་པ་ལས་ད་གང་ལྟར་བོད་པས་དགའ་ལྡན་ཕོ་བྲང་གཞུང་གིས་རྒྱ་ནག་ལ་དཔྱ་ཁྲལ་འཇལ་བའི་ལོ་རྒྱུས་གཏན་ནས་ཡོད་མ་རེད་ཅེས་བྱས། གྲོས་མཐུན་དོན་ཚན་17་བཞག་སྐབས་བོད་རིགས་ས་ཁུལ་ཡོངས་རྫོགས་གཅིག་གྱུར་དགོས་པའི་རེ་འདུན་བཏོན་པར་སྲིད་བློན་ཀྲའོ་ཨེན་ལེ་ཡིས་ད་ལྟ་དུས་ཚོད་མ་རན་པས་རིམ་པས་དགོངས་བཞེས་གནང་རྒྱུར་གནང་དུས་ཁས་ལེན་གནང་བའི་ལས་དོན་དངོས་བདེན་དཔང་གནང་བ་དང་ཟུར་རྒྱན་གྱི་གྲོས་ཆོད་བཞག་པ་ཡང་དྲན་གསོ་གནང་ཡོད། ད་ག་ནང་བཞིན་ང་ཕོད་ངག་དབང་འཇིགས་མེད་ག་རེ་གནང་བ་རེད་ཟེར་ན། ད་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་གྱི་སྲིད་བྱུས་སྒྲོམ་གཞི་གཅིག་ནང་ལ་ད་ད་ལྟ་དགོངས་གཞི་དེ་རེད་བ། ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འོ་དེ་ག་རེ་རེད་ཟེར་ན། བོད་རིགས་ས་ཁུལ་ཡོངས་རྫོགས་གཅིག་གྱུར་དགོས་པའི་རེ་འདུན་བཏོན་དུས་ཨ་ནི་ག་རེ་རེད་ཟེར་ན། སྲིད་བློན་ཀྲའོ་ཨེན་ལེ་གིས་ག་རེ་བྱས་པ་རེད་ཟེར་དགོངས་བཞེས་གནང་ཡས་བྱས་ཡིན་པ་ཡིན། ད་ལྟའི་ཆ་ལ་དུས་ཚོད་དེ་རན་པོ་ཞིག་ཡོད་མ་རེད། དེ་འདྲ་བྱས་བྱས་དཔེ་དེ་ཟུར་རྒྱན་ཡང་ཡིག་ཆ་དེ་འདྲ་ཡོད་པ་ཨ་ནི་གྲོས་ཆོད་བཞག་པ་དེ་ཚོ་ཡང་དྲན་གསོ་གནང་བ་རེད་གནང་སོང་། ཨ་ནི་1981་ལོར་རྒྱ་ནག་ནས་བཏོན་པའི་སྲིད་བྱུས་དོན་ཚན་ལྔ་ལ་བོད་གཞུང་ནས་ངོས་ལེན་བྱེད་ཐལ་ཤོར་བ་ཐོག་ནས་དགོངས་པ་ཤུགས་ཆེ་འགལ་བའི་རྣམ་འགྱུར་བསྟན་པ། འོ་ད་དེ་རེད། 1981་ལོ་ལ་ད་འདི་རེད། དོན་ཚན་ལྔ་ཟེར་དེ་ཨ་ནི་ག་ཟེར་ཀྲའོ་ཨེན་ལེ་ཡིན་པ་ཡོད། དེ་དང་ཀྲའོ་ཨེན་ལེ་རེད། དེ་གིས་སྐུ་ངོ་རྒྱ་ལོ་དོན་གྲུབ་ལ་སྒེར་ལ་ཕུལ་བ་རེད། སྒེར་ཕུལ་བྱས་གང་ལྟར་ཁོང་ནང་ཁུལ་ནས་ཕར་ཕུལ་རེད་ཟེར་གི་རྙོག་དྲ་དེ་རེད། ད་དེ་དེ་འདྲ་གསལ་ཁ་ཞེ་དྲག་ཡོད་མེད་པ་འདྲ། དོན་ཚན་ལྔ་བོད་གཞུང་ནས་ཁས་ལེན་བྱེད་ཐལ་ཤོར་བ་རེད། ད་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་གཅིག་པོ་གི་གནད་དོན་དེ་ཤུགས་ཆེ་སླེབས་བསྡད་ཀྱི་ཡོད་ས་དེ་ན། འོ་དེ་བས་ཁས་ལེན་བྱས་དེ་བས་ཁས་ལེན་བྱས་དེ་བས་ཐལ་ཆ་ཆེ་དྲགས་ཅིག་ཆགས་པ་རེད། འོ་དེ་འདྲ་ཡིན་དུས་ཐུགས་དཔེ་དེ་རྣམ་འགྱུར་དང་མ་སོང་ཁོང་གིས་མ་འདོད་རྣམ་འགྱུར་བསྟན་ཡོད་རེད། 89་ལོར་རྒྱལ་དབང་སྐུ་ཕྲེང་14་པ་མཆོག་ངོས་འཛིན་གསེར་ཁྲི་མངའ་གསོལ། རྒྱ་ནག་གཞུང་གིས་ངོས་བཞེས་བཀའ་འཁྲོལ་ལྟར་གནང་བ་ཡིན་ཚུལ་གྱི་འཁྱོག་བཤད་ལ་གོ་མིན་ཏང་གི་རྗེས་སུ་འབྲངས་ཏེ། ང་ཚོས་མུ་མཐུད་སྐྱག་རྫུན་བཤད་དགོས་དོན་གང་ཡིན་ནམ་ཞེས་ཚད་ལྡན་བྱུང་རབས་ཀྱི་རྒྱབ་ལྗོངས་དང་བཅས་ཏེ་དངོས་བདེན་མིན་པའི་གསལ་བཤད་གནང་བ། ད་89་ལོ་ལ་ཡང་རྦད་དེ་ག་རེ་བྱས་ཡོད་ཟེར་ན། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་གསེར་ཁྲི་མངའ་གསོལ་སྐབས་ལ་ཨ་ནི་རྦད་དེ་དེ་གོ་མིན་ཏང་གིས་བཤད་པ་ནང་ལྟར་གྱི་ག་རེ་ཡོད་ཟེར་ན། རྦད་དེ་ག་རེ་ཟེར་དགོས་རེད། ག་ཟེར་རྒྱལ་དབང་སྐུ་ཕྲེང་ཆེན་པོ་མཆོག་ངོས་འཛིན་གསེར་ཁྲི་མངའ་གསོལ་རྒྱ་ནག་གཞུང་གིས་ངོས་བཞེས་བཀའ་འཁྲོལ་གནང་ནས་དེ་བྱས་པ་རེད་ཟེར་ཅིག་བཤད་འདི་ཚོ་ཨ་ནི་ཁོང་རང་ག་རེ་ཟེར་བ་ང་ཚོ་གོ་མིན་ཏང་གི་རྐུབ་ལ་རྗེས་སུ་མུ་མཐུད་ནས་སྐྱག་རྫུན་བཤད་དགོས་རེད་པས་མདོར་ན་དེ་བདེན་པ་མ་རེད་གསུང་གི་ཡོད་རེད། ད་དེ་ གནང་བ་ས། པེ་ཅིང་དུ་ཀྲུང་དབྱང་མི་དམངས་སྲིད་གཞུང་དང་བོད་ཞི་བའི་བཅིངས་འགྲོལ་འབྱུང་སྐབས་སྐོར་གྱི་གྲོས་མཐུན་དོན་ཚན་17ལ་མིང་རྟགས་འགོད་མཁན་བོད་མ་གཏོགས་བྱུང་མེད། དེའི་ཐོག་ནས་བོད་ལ་ལོ་རྒྱུས་དང་ཆབ་སྲིད་ཐད་དམིགས་བསལ་རང་བཞིན་ཡོད་པ་དེ་བས་གསལ་པོ་མཐོང་འདུག་ཅེས་བོད་ཀྱི་དམིགས་བསལ་གནས་བབ་གསལ་སྟོན་གནང་བ། ད་ག་ནང་བཞིན་པེ་ཅིང་ནང་ལོགས་ལ་ད་ག་ད་གྲོས་མཐུན་དོན་ཚན་17ཟེར་ན་འདྲ། གྲོས་ཆོད་བཞག་མཁན་མི་རིགས་56ཟེར་གྱི་ནང་ལ་བོད་པ་མ་གཏོགས་བྱུང་ཡོད་མ་རེད། བྱས་ཙང་དེའི་ཐོག་ནས་བོད་ལ་ལོ་རྒྱུས་དང་ཆབ་སྲིད་དང་ནི་དམིགས་བསལ་གྱི་རང་བཞིན་ཡོད་པ་དེ་གསལ་པོ་རེད་ཞེས་གསུངས་ཡོད་རེད། དེ་མཚུངས་ཁོང་གིས་འོན་ཀྱང་ས། འོ་ཡ། འོན་ཀྱང་ས། ད་ག་ནང་བཞིན། དེ་མཚུངས་ཁོང་གིས་ས། འོན་ཀྱང་དོན་དངོས་ཐོག་1939ལོར་ས། ཝུའུ་ཀྲུང་ཞིན་ས། ཝུའུ་ཀྲུང་ཞིན་གོ་མིན་ཏང་གི་སྐུ་ཚབ་རེད་ཤག་གིས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཁྲི་ཕེབས་མཛད་སྒོའི་གཙོ་སྐྱོང་བྱས་པའི་གནས་ཚུལ་དེ་རིགས་བྱུང་མེད། འོ་ད་ཅིག་ད་ལྟ་གོང་དུ་གུང་ཁྲན་ཏང་གི་གོ་མིན་ཏང་གི་འོག་ལ་སྐྱག་རྫུན་བཤད། རྗེས་ལ་ཕྱིན་ཆད་སྐྱག་རྫུན་བཤད་པ་འདི་བདེན་པ་མ་རེད། དོན་དངོས་ཐོག་ལ་ད་གོ་མིན་ཏང་གི་སྐུ་ཚབ་ཀྱིས་རྒྱལ་བ་རིན་པོ་ཆེ་ཨ་ནི་གསེར་ཁྲི་མངའ་གསོལ་ག་རེ་ཟེར་ཁྲི་ཕེབས་ཀྱི་མཛད་སྒོ་ནང་ལ་གཙོ་སྐྱོང་བྱས་པའི་གནས་ཚུལ་བཅས་ཡོད་མ་རེད། གལ་ཏེ་གཙོ་སྐྱོང་བྱས་པ་རེད་ཟེར་ན་གཞི་ནས་རྒྱ་ནག་གིས་ཁུངས་སྐྱེལ་ཐུབ་པ་དེ་འདྲ་མ་རེད་ཅེས། ཆོས་དད་རང་མོས་ཡིན་ལ། ཆོས་དད་མ་བྱས་ན་ཡང་རང་མོས་ཡིན་པས་ཏཱ་ལའི་བླ་མར་དད་པ་བྱས་ན་རྦད་དེ་འགྲིག་པ་རེད། ད་ཅིག་ཆོས་དད་བྱས་ན་ཡང་རང་དབང་རེད། མ་བྱས་ན་ཡང་རང་དབང་རེད། དེ་ག་རེ་བྱས་ན་ཏཱ་ལའི་བླ་མར་དད་པ་བྱས་ན་རྦད་དེ་འགྲིག་པ་ཞིག་རེད་ཅེས་གསུངས་པ་རེད། ང་ནི་བོད་རིགས་ཤིག་ཡིན་པ་དང་དེ་སྔོན་ཏཱ་ལའི་བླ་མའི་ཞབས་ཕྱི་ཞུས་ནས་བཀའ་བློན་ལོ་བརྒྱད་དགུ་ཙམ་བྱས་མྱོང་ཡོད་པར་བརྟེན་ཏཱ་ལའི་བླ་མར་ཤ་ཞེན་མེད་པ་མིན་ཞེས་སོགས་བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ཀྱི་ཚོགས་འདུའི་ཐོག་འོ་ད་ཁོང་རང་གིས་དེ་འདྲ་གསུངས་པ་རེད། ང་ཆ་བཞག་ན་ཨ་ནི་བོད་མི་ཞིག་ཡིན་པ། དེ་སྔོན་གོང་ས་མཆོག་གི་ཞབས་འོག་ནས་བཀའ་བློན་ལོ་བརྒྱད་དགུ་ཙམ་བྱེད་མྱོང་བའི་མི་ཞིག་ཡིན་དུས། རྒྱལ་བ་རིན་པོ་ཆེ་ལ་ཏཱ་ལའི་བླ་མ་ལ་ག་ཟེར་བ་རེད། ཤ་ཞེན་མེད་པ་མ་རེད། འོ་དེ་ག་པར་གསུངས་པ་རེད་ཟེར་ན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུའི་ཐོག་ལ་དངོས་སུ་གསུངས་པ་དེ། འོ་ད་ལོ་རྒྱུས་ཐོག་ནང་གི་དེ་འདྲ་མཐོང་གི་ཡོད་རེད་གསུངས་ཡོད། འོ་ད་ཞིབ་དཔྱད་གནང་བ་གལ་ཆེ་མངོན། ད་ནི་དཀྱུས་སུ་འཇུག་པ་ཟེར། ད་འདི་ག་རེ་རེད་ཟེར་ན་ཁོང་རང་ལ་གདེང་འཇོག་གནང་སྟངས་དེ་རེད། ད་ང་ཕོད་ངག་དབང་འཇིགས་མེད་ཟེར་དེ་ག་འདྲ་ཅིག་རེད་པས། འོ་དེ་རེད། ཅེས་ས། ད་ཁོ་རང་གིས་ད་དོན་དག་དངོས་འགྲོ་ཡ་རེད། ཚེས་21སྔ་དྲོ་པེ་ཅིང་མི་རིགས་སློབ་གྲྭར་ས་སྐུ་ཚབ་ཚོ་གཟིགས་སྐོར་ལ་ཕེབས། ད་མི་རིགས་སློབ་གྲྭ་ལ། པེ་ཅིང་མི་རིགས་སློབ་གྲྭ། བསམ་འཕེལ་ལགས་ང་གཉིས་ནས་རྒྱ་གར་གཞུང་ཚབ་ཀྱི་ལས་བྱེད་སྐུ་ཞབས་ཤམ་ས་རན་གྱི་སར་རྒྱ་གར་ལ་ཕྱིར་ལོག་སྐབས་ཀྱི་ཐོངས་མཆན་ཞུ་བར་ཕྱིན། ད་རྒྱ་གར་ཚུར་ལོག་ཡ་གི་བི་ཟ་ཞུ་ག་ཕེབས་པ་ཡིན་ཟེར་བ། ད་བི་ཟ་དེ་ཁོ་གཉིས་ཀྱིས་དེ་དུས་དེ་ལ་ཞུ་གི་ཡོད་ཀྱི་རེད། ཨའི་སི་གང་། སྐུ་ཚབ་ཚོས་ལྟ་སྐོར་གནང་སྐབས་བརྙན་པར་བརྒྱབ་པ་སྤྱིན་ཤོག་རྒྱ་གར་ནས་མཉམ་འཁྱེར་ཡོད་པ་རྣམས་འཕྲོ་བརླག་ཕྱིན་མིན་བརྟག་ཞིབ་བྱ་རོགས་ཞུས། ད་ཁོང་རྣམ་པས་པར་རྒྱས་བརྒྱབ་པའི་སྤྱིན་ཤོག་དེ་འདྲ་ཡོད་རེད། དེ་རྒྱ་གར་ཕར་ནས་ཚུར་འཁྱེར་རྒྱུ་དེ་ད་འཕྲོ་བརླག་ཡོད་མེད་འཕྲོ་བརླག་ཕྱིན་མེད་ཅིག་བརྟག་དཔྱད་ཞུ་རོགས་ཅིག་ཞུས་པ་རེད། གང་ལགས་ཞུས་ན་ང་ཚོས་སྤྱིན་ཤོག་རྣམས་དོ་པོ་བྱིངས་དང་མཉམ་དུ་ཁྲོ་བོད་ཨེགས་རེ་བརྒྱུད་བཏང་བར་ས་སེམས་འཚབ་བྱུང་བའི་རྐྱེན་གྱིས་རེད། ད་གང་ལྟར་པར་ཆས་དེ་ག་རེ་དོ་པོ་གཞན་པའི་མཉམ་དུ་གང་ལྟར་དེ་འདྲས་ཁྲོ་བོད་ཟེར་ཞིག་འདུག་ད་ཨེགས་རེ་དེ་འདྲས་བཏང་རྗེས་དེ་བཞིན་དུས་ད་འཕྲོ་བརླག་ཕྱིན་མེད་འགྲོ་བསམ་རྗེས་དེ་འདྲས་བྲིས་པ་རེད། དེ་རྗེས་ངེད་གཉིས་ཀྱིས་ཀྱང་སྐུ་ཚབ་གཞན་རྣམ་པ་དང་ལྷན་དུ་མི་རིགས་སློབ་གྲྭ་ལ་ལྟ་སྐོར་ལ་ཕྱིན་པ་ཡིན། དེ་རེད། ནུབ་བྱང་མི་རིགས་སློབ་གྲྭ་ད་ག་རེ་གི་མི་རིགས་ཡིན་མིན་པེ་ཅིང་མི་རིགས་སློབ་གྲྭ་ཆེན་མོ་དེ་འདྲ་ཅིག་ཡོད་ན་མི་ཤེས། འོ་བྱས། བོད་ཡིག་ཞིབ་འཇུག་སློབ་གྲྭ་ཞེས་བོད་ཡིག་སྦྱང་སའི་སྡེ་ཚན་ཞིག་འདུག་པ་དེར་ད་མི་རིགས་སློབ་གྲྭའི་ནང་ལ་བོད་ཡིག་གི་ཞིབ་འཇུག་སློབ་གྲྭ་འདུག་སློབ་ཕྲུག་300དང་འཛིན་གྲྭ་བཞི་འདུག་ད་དེ་ནང་ལ་སློབ་ཕྲུག་300ཙམ་བྱས་འཛིན་གྲྭ་བཞི་ཞིབ་ཕྲ་ཞོ་བྱས་འདུག་བ། ལོ་བཞིའི་རིང་བོད་ཡིག་སྙན་སུམ་དང་། ལོ་བཞིའི་ནང་ལ་བོད་ཡིག་སྙན་ངག་སུམ་རྟགས་ཚད་མ་གྲུབ་མཐའ་སོགས་ཁྲིད་ཀྱི་འདུག་པ་དང་། ད་ལྟ་སློབ་ཕྲུག་སྐད་གྲགས་ཅན་ལྷག་པ་ཕུན་ཚོགས་དང་ཟེར་དེ་རེད། ད་ལྷག་པ་ཕུན་ཚོགས་ཟེར་དེ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་དེ་ཡིན་པའི་དབུ་འཛིན་དེ་རེད། ལྷག་པ་ཕུན་ཚོགས་ཟེར་ཁོང་རེད། དེ་གཙང་པ་ཡིན་པ་ཡོད། འོ་དེ་བྱས། ལྷག་པ་ཕུན་ཚོགས་དང་ལྷག་པ་ཚེ་རིང་། འཆི་མེད་རྡོ་རྗེ། བསྟན་འཛིན་རྡོ་རྗེ་བཅས་ཡོད་གནས་བརྗོད། དེ་འདྲ་ཡོད་རེད་ཟེར་གྱི་འདུག་སྐབས་དེར་དུང་དཀར་བློ་བཟང་འཕྲིན་ལས་རིན་པོ་ཆེ་ནས་སློབ་གྲྭ་དེར་དགེ་རྒན་གྱི་ཐུགས་འགན་བཞེས་མུས་ཡིན་འདུག་ཅིང་། འོ་ད་དེ་དུས་ད་འདི་གི་སྐབས་ལ་ད་འདི་རེད། མི་རིགས་སློབ་གྲྭ་ཟེར་དུས་ད་ད་ལྟ་གཅིག་དེ་ང་ཚོ་དོན་གྲུབ་རྒྱལ་སློབ་སྦྱོང་བྱེད་ས་དེ་ཡིན་གྱི་རེད། དུང་དཀར་རིན་པོ་ཆེ་གི་སློབ་མ་ཡིན་པས་ཁོང་རང་། འོ་དེ་འདྲ་ཡིན་དུས་ཐུགས་འགན་བཞེས་མུས་ཡིན་འདུག་ཅེས་ང་ཚོས་རིན་པོ་ཆེ་ནས་བོད་པའི་རྒྱལ་རབས་ལོ་རྒྱུས་ལ་ཞིབ་འཇུག་གི་སྐུ་ལས་བསྐྱོན་པར་རྗེས་སུ་ཡི་རང་ཞུས་པ་ཡིན། འོ་ད་དེ་དུས་ག་རེ་རེད་ཟེར་ན། དུང་དཀར་རིན་པོ་ཆེ་མཇལ་བ་རེད། ད་མི་རིགས་སློབ་གྲྭའི་ནང་ལ་ཡང་ཕེབས། འོ་དེ་རེད། ལགས་སོ། ད་དེ་རིང་དེ་ཙམ་བཞག་གི་ཡིན། དེ་མང་དྲགས་ཀྱི་འདུག་འོ་ད་དེ་རིང་ང་ཚོ་རྡོག་རྡོག་ཞུ་ཡས་དེ་ག་རེ་རེད་ཟེར་ན། གནད་འགག་ཆེ་དེ་ག་རེ་རེད། དང་པོ་དེ་ཁོང་རྣམ་པ་པེ་ཅིང་ཡུང་ཧྭ་དགོན་པ་ཟེར་དེ་ལ་ཕེབས་པ་དེ་བྱས། ད་དེ་ལྟ་མེད་པ་ཞོ་ཞོ་གནད་འགག་ཟེར་མི་འདུག་ཡིན་ན་དེའི་གནད་འགག་དེ་ག་རེ་འདུག་ཟེར་ན། སྔོན་མ་ནས་དེ་དགོན་པ་དེ་ལ་ཡ་ཨ་ནི་ གཡུང་ཧ་དགོན་པ་ཟེར་དེ་ལ་ཡ་བོད་མཁན་པོ་དེ་བོད་གཞུང་གིས་བཏང་གི་འདུག་བ། ཨ་ནི་དེ་ལ་ཡ་གོ་གནས་དེ་ག་རེ་ཡོད་རེད། ཛ་སག་ཟེར་ཞིང་། ད་ད་ལྟའི་ཆ་ལ་གྲྭ་པ་80་ཙམ་བྱས། གྲྭ་པ་80་དེ་ཡང་ག་རེ་རེད་ཟེར་ན། ཨ་ནི་མང་ཆེ་དེ་མང་པོ་ཅིག་སོག་པོ་བྱས། ཨ་ནི་བོད་པའི་ནང་ནས་ད་མདོ་སྨད་ཁུལ་དེ་མ་གཏོགས་མི་འདུག་ཟེར་དེ་རེད། ད་དེ་གཡུང་ཧ་དགོན་པ་གི་གནས་བབ་དེ་བྱས། ད་དེ་དང་འབྲེལ་བྱས་ཨ་ནི་ད་རྗེས་མ་དེ་ཨ་ནི་ག་རེ་རེད་ཟེར་ན། སྐུ་ངོ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་མཆོག་དང་ང་ཕོད་ངག་དབང་འཇིགས་མེད་རྣམ་པ་གཉིས་ཀྱི་མཇལ་འཕྲད་དེ་རེད། ད་དེའི་ནང་ནས་ཁོང་རྣམ་པ་གཉིས་ཁོ་ཚོ་ཚང་མ་བསྡོམས་པའི་ཆུ་ཚོད་4་གི་ནང་ནས་ཟུར་རང་ནས་ཁོང་གཉིས་ཆུ་ཚོད་2་གསང་རྒྱ་དམ་པོའི་བཀའ་མོལ་གནང་སོང་། ད་དེ་ཚོ་དེ་སུ་ཞིག་ཧ་གོ་ཡོད་མ་རེད་དེ་རེད། ད་དེ་འདྲ་ཡིན་དུས་ད་དེ་རྒྱལ་བ་རིན་པོ་ཆེ་ཡོད་ཡོད་གྱུར་པ། ད་དེ་འདྲ་ཡིན་དུས་ཨ་ནི་ག་རེ་ཡོད་ཟེར་ན། ང་ཕོད་ཀྱི་ཁྱིམ་གྱང་དེ་ག་འདྲ་འདྲ་བོ་ཞིག་འདུག་ཟེར་དུས། ཨ་ནི་སྒོ་དེ་གཉིས་ཡོད་པ། ནི་ཡ་སྒོ་དང་ནི་ནང་ལོགས་ནས་པར་གྱི་ལྟ་ཡ་ཡོད་པ་གང་ཞིག་ལ་དམག་མི་མཐའ་ནས་བསྐོར་བསྡད་པ་དེ་འདྲ་ཅིག་ཨ་ནི་ཕུན་སུམ་ཚོགས་པོ་ཡོད་པའི་རྣམ་པ་ཤུགས་ཆེན་པོ་འདུག་དེའི་ནང་ལ་ཨ་ནི་ང་ཕོད་ག་ཟེར་བ་རེད། ཨ་ནི་ཁ་འདི་གི་ཁོང་རང་གི་ཕྱག་གཡས་པ་དེ་དང་རྐང་པ་གཡས་པ་གཉིས་དེ་ད་འདར་སིག་རྒྱབ་པའི་གནས་སྟངས་དེ་བྱས། འོ་ད་དེ་བྱུང་རིམ་གནས་བབ་ཅིག་རེད། དེ་ནི་ད་ཁོང་རང་གི་གསུང་རབ་འདིའི་སྒང་ནས་ད་ང་ཕོད་ལ་ང་ཕོད་ཟེར་དེ་ཡང་སྙིང་ག་འདྲ་ཅིག་རེད་པའི་མི་དེ་རེད་བ། ང་ཚོ་བོད་པའི་སྤྱི་ཚོགས་གླེང་གཞི་མང་པོ་ཡོད་རེད་བ། འོ་དེའི་ནང་ལ་ཨ་ནི་ཁོ་རང་གི་ལྟ་སྟངས་ཀྱི་ཆ་ནས་བཤད་པ་ཡིན་ན། ཨ་ནི་རྒྱལ་ཞེན་ལྷག་བསམ་དྲང་ཚུགས་ཅན་ཡིན་པ། དེ་ཡང་ཨ་ནི་1951་ཆིངས་ཡིག་དོན་ཚན་17་བཞག་དུས་ནས་འགོ་བཙུགས་རྗེས། ཨ་ནི་ཡ་ནི་མ་གལ་ཆེ་ཤོས་ནང་གི་ཆེ་ཤོས་དང་པོ་ག་རེ་རེད་ཟེར་ན། བོད་རིགས་ཨ་ནི་ཚང་མ་ཨ་ནི་སྲིད་སྐྱོང་གཅིག་གི་འོག་ལ་གནས་དགོས་ཀྱི་འདུག་ཅེས་ཀྱི་ཁོང་རང་གིས་ཞུས་པའི་གནས་སྟངས་དེ་རེད། ད་ནང་བཞིན་ད་དེ་རྗེས་ལ་དོན་དག་གོ་བ་རེད། འབའ་པ་ཕུན་ཚོགས་དབང་རྒྱལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་ལ་བཏང་རོགས་ཟེར་ལབ་མཁན་དེ་ང་ཕོད་ངག་དབང་འཇིགས་མེད་ལགས་རེད་ཟེར་ལབ་ཤག་དེའི་ནང་ལ་ཁོང་རང་གིས་ཞུས་པ་ཡིན་ཟེར་དེ་རེད་བ། ད་ག་ནང་བཞིན་ང་ཕོད་ངག་དབང་འཇིགས་མེད་ཟེར་དེ་ད་རྗེས་ལ་ཅིག་ང་ཚོ་ཐམ་ཀ་དེ་ཚོ་ཡང་སྤེལ་བ། ད་ག་ནང་བཞིན་ཨ་ནི་གནས་ཚུལ་མང་པོ་ཞིག་བོད་དོན་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ལ་ཁོང་རང་གིས་ག་རེ་གནང་གི་རེད། གསལ་བཤད་གནང་ཐུབ་ས་ལ་གནང་བ། འོ་དེ་འདྲ་གི་གནས་ཚུལ་མང་པོ་བྱུང་སོང་ང་། འོ་ད་དེ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཕོད་ཟེར་གི་གནས་སྟངས་དེ་མ་སྡོམ་དང་མ་སོང་ནས་རྒྱབ་ཅིག་ཞུས་ཡོང་དུས་རྒྱལ་ཞེན་ཅན་དྲང་ཚུགས་ཅན་དེ་འདྲ་ཅིག་རེད་ཤག་ཟེར་བྱས། ད་གང་ལྟར་འོ་ན་ཁོང་རང་གི་རྦད་དེ་ཨ་ནི་ང་ཆ་བཞག་ན་ང་ཚོ་ཆོས་དད་རང་མོས་རེད་ཟེར་བྱས། ད་ཏཱ་ལའི་བླ་མ་ལ་ཆོས་དད་བྱས་ན་འགྲིག་གི་དེ་ཏག་ཏག་འགྲིག་བསྡད་པ་ཅིག་རེད། མ་བྱས་ན་འགྲིག་གི་ཡོད་རེད། ཁོང་རང་ལ་ཆ་བཞག་པ་ཡིན་ན་ཨ་ནི་རྦད་དེ་ཨ་ནི་ག་རེ་ཟེར་དགོས་རེད་པས། རྒྱལ་བ་རིན་པོ་ཆེ་གི་འོག་ལ་ག་རེ་ཟེར་དགོས་རེད། ད་ལོ་7་གྱི་བཀའ་བློན་བྱེད་རྒྱུ་མི་ཅིག་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཤ་ཞེན་མེད་པ་དེ་འདྲ་མེད་ད། འོ་དེ་འདྲ་ཡོད་པས་དེ་ག་པར་གསུངས་ཡོད་རེད་ཟེར། བོད་རང་སྐྱོང་ལྗོངས་མི་མང་འཐུས་ཚོགས་ཀྱི་ཚོགས་འདུའི་སྒང་ལ་གསུངས་པའི་ལོ་རྒྱུས་དེ་འདྲ་ཡོད་དེ། ད་ག་ནང་བཞིན་དེ་བས་གལ་ཆེ་ཞིག་ལ་ཨ་ནི་རྦད་དེ་ཨ་ནི་ལྷ་ས་ལ་བཅའ་སྡོད་ཨ་ནི་གོ་མིན་ཏང་གི་སྐུ་ཚབ་ཀྱིས་རྦད་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་14་པ་གི་རྦད་དེ་ཁྲི་ཕེབས་ཀྱི་མཛད་སྒོར་གཙོ་སྐྱོང་གནང་པ་རེད་ཟེར་རོ། དེ་ཚོ་ཚང་མ་སྐྱག་རྫུན་རེད། དེ་གཅིག་ད་ག་ནང་བཞིན་ཁོང་རང་གིས་ག་རེ་ཟེར་དགོས་ཟེར་ན། ཨ་ནི་ད་པེ་ཅིང་ནང་ལོགས་ལ་ག་རེ་ཡོད་ཟེར་ན། ད་ལྟའི་རྒྱ་ནག་ཟེར་གྱི་ཁྲོད་ནས་ཨ་ནི་མི་རིགས་མང་པོ་ཡོད་པའི་ནང་ནས་དོན་ག་རེ་ཟེར་དགོས་རེད། ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ད་གྲོས་མཐུན་བཀོད་མཁན་བོད་པ་མ་གཏོགས་ཡོང་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་དེའི་ཐོག་ནས་ལོ་རྒྱུས་ཀྱི་ཆ་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གསལ་སྟོན་རང་བཞིན་ཅིག་ཐོན་གྱི་ཡོད་རེད། བོད་པ་ལ་དམིགས་བསལ་ཅིག་ཡོད་པ་དེ་གསལ་པོ་ཐོན་གྱི་ཡོད་རེད། དེ་རེད། ད་ག་ནང་བཞིན་ཨ་ནི་ཁོང་རང་79་ཡན་77་ཡན་ཡོན་ལ་གནས་ཚུལ་དེ་དང་འབྲེལ་བའི་སྒོ་ནས་པེ་ཅིང་དུ་ཕེབས་དུས་ཙ་ནས་ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ན་འཚམས་འདྲི་དགའ་བསུ་ཡོད་ཟེར་རོ། དེ་འདྲས་གསུངས་པ། ཨ་ནི་དམིགས་བསལ་གྱི་ད་དོན་ཚན་ལྔ་དང་འབྲེལ་བའི་གནས་ཚུལ་དེ་ཨ་ནི་རྦད་དེ་ཀོ་ཐག་གློད་བཞག་བྱས་རྗེས་དགོངས་པ་ཚོམ་པའི་གནས་སྟངས་དེ་འདྲ་ཡོད་རེད། འོ་ད་དེ་ཚོ་ཚང་མ་སྡོམ་བརྒྱབ་ཡོང་དུས་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོང་རང་ཨ་ནི་ང་ཚོ་ཡིན་ན་ད་ཅིག་རྦད་དེ་ཁ་སོ་རྒྱལ་ཞེན་དྲང་ཚུགས་ཅན་ཅིག་ཡིན་པ་དེ་ཆབ་སྲིད་མཁྱེན་རྒྱ་ཡོད་མཁན་དེ་འདྲ་ཅིག་གཏན་འཁེལ་རེད་ཤག་ཟེར་བྱས་དེ་རེད། འོ་ལགས་སོ། ད་དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ།